ཁྱེད་ལ་བྱམས་པ་སྙིང་རྗེ་བརྩེ་བ་གུ་ཡངས་འདི་བཞི་ཡོད་ཐུབ་ན། ཁྱེད་རང་ཨ་མ་ལ་དྲིན་ལན་འཇལ་ཐུབ་ཀྱི་རེད། གཞན་པ་ཨ་མ་ལ་དྲིན་ལན་འཇལ་ཐུབ་ཀྱི་མ་རེད་ཞུ་ཡ་ཡིན། འདི་ལུས་ངག་ཡིད་གསུམ་ནས་སྒྲུབ་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། གལ་སྲིད་ཁྱེད་རང་མི་ཚེ་འདི་གི་ནང་ལ་དོན་དང་ལྡན་པ་ཅིག་དགོས་ཀྱི་ཡོད་པ་ཡིན་ན། ཚེ་གཅིག་ལུས་གཅིག་འདི་གི་ནང་ལ་ཨ་མའི་གི་དུས་ཆེན་སྲུང་བརྩི་དེ་ཉིན་ལྟར་ཞུ་དགོས་ཀྱི་ཡོད་རེད། འདི་དོན་དང་ལྡན་པ་གི་མི་ཚེ་ཚེ་གཅིག་ལུས་གཅིག་གི་ཨ་ནི་ལས་སྒྲུབ་ཀྱི་ཡོད་རེད། ཧེ་ལོ་ཧེ་ལོ། བོད་རིགས་ཤ་ཁྲག་གཅིག་པ་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཀྲོ་རོན་ཀྲོ་ནས་ཡང་དུས་གསུམ་གྱི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དང་པོ་འདི་ལ། ད་ད་རེས་གནམ་གཤིས་དཔེ་མ་སྲིད་ཀྱི་ད་ཡག་པོ་ལབ་རོགས། གྲང་སིལ་སིལ་བྱས། གནམ་གཤིས་དེ་ཚོ་སྤྲིན་པ་དེ་ཚོ་འཐིབས་བྱས། ཨོ་དེ་འདྲ་འདྲ་བོ་ཞིག་འདུག་ད་ད་རེས་ཅིག་ཡང་སོ་སོའི་གི་ཡང་ཚོར་བ་ཅིག་འདུག་ཞུ་སྙིང་བྲོ་སོང་ར། ཨ་ནི་དམིགས་བསལ་གྱི་ད་རིང་འཛམ་གླིང་རྒྱལ་སྤྱིའི་གི་ཨ་ནི་མ་ཡུམ་ཚང་མ་ལ་ཡ་ཨ་ནི་དམིགས་བསལ་གྱི་ཉིན་མོ་ཅིག་འདུག་གང་ལ། གུས་བརྩི་དང་ལྡན་པའི་ཐོག་ནས་ཨ་ནི་མ་ཡུམ་གྱི་སྒང་ལ་ཡ་ཅིག་རོབ་ཞིག་ཞུས་ན་བསམས། དང་པོ་དེ། ད་ང་ཚོའི་གི་བོད་མི་གི་ལས་དབང་འདི་ཨ་ནི་ད་སོ་སོ་དང་པོ་ཉིད་ལ་ནང་པ་ཅིག་རེད། བོད་རིགས་སྤུན་ཟླ། ཨ་ནི་བྱམས་སྙིང་རྗེ་འདི་རང་བཞིན་གྱི་དང་པོ་ནས་ཡ་ཨ་ནི་ང་ཚོ་གི་ཕ་མེས་ཀྱི་ཁ་རྒྱུན་གྱི་ཁོ་རང་གི་ནང་ལ་ཡ་སྙིང་རྗེ་ཚད་མེད་སྐྱེ་འདི་ཁོ་ཁ་རྒྱུན་ཁོ་རང་ཅིག་ཆགས་ཡོད་རོ། ད་ང་ཚོ་ཕ་མེས་ཀྱི་ང་ཚོའི་ཕ་མེས་སྐབས་ལ་རོ། ང་ཚོའི་གི་ད་དུས་རབས་ལ་རོ། སྐབས་ལ་ཡ་ད་ཕ་མ་རྒྱ་གར་ལ་ཡ་ཨ་ནི་བཙན་བྱོལ་ཡུལ་དུ་ཚ་བའི་གི་ལུང་པ་ལ་ཡ་གྱར་ནས་ཨ་ནི་སོ་སོ་ནང་མི་འཚོ་བ་སྐྱེལ་བྱས་དཀའ་ངལ་རབ་དང་རིམ་པ་འཕྲད་ཡོད་རེད་བ། ང་ཚོའི་ཕ་མེས་ཀྱི་ཨ་ནི་determination, hard work, devotion, dedication ལབ་ཡོད་རེད་བ། ད་དེ་གིས་ཀྱི་ཨ་ནི་དཀའ་ལས་སོ་སོའི་གི་ནང་མི་བུ་ཕྲུག་གི་ཆེད་དུ་ཨ་ནི་དཀའ་ལས་རྒྱག་ཡོད་རེད་བ། ད་དེ་འདྲའི་བྱས་བྱས་དཀའ་ངལ་ནང་ནས་མྱངས་ནས་ཨ་ནི་ཅིག་གཞིས་ཆགས་ཁོ་རང་ནས་ཡ་ད་ཁྱོན་ནས་ཁོ་རང་གེ་སྐུ་ཅིག་ལྟ་ས་བསྡད་ས་མེད་རྒྱུ་ནས་ཡ་ད་from scratch they build up ཁོ་ཚོས་ཀྱི་བསྐྲུན་བཞག་རེད། ད་ཕ་མ་ཟེར་དེ་གིས་ཀྱི་བཀའ་དྲིན་ཆེན་པོ་རེད། ད་དེའི་ནང་ནས་ཨ་མ་ཟེར་ཡས་དེ་ཨ་ནི་the love that has no boundaries རོ། ཨ་ནི་unconditional love དེ་གིས་ཀྱི་ད་བྱམས་སྙིང་རྗེ་དང་བརྩེ་བ་པད། ང་ཚོས་ཀྱི་བཤད་མ་ཐུབ་པའི་དེ་འདྲའི་གི་བརྩེ་བ་འདི་ད་ཨ་མ་ཟེར་མཁན་འདི་ལ་འདུག་བ། ད་སོ་སོའི་གི་ཕ་མ་ཡོད་བསྡད་པ་འདི་གས་ད་ལྟ་ཡོད་པ་འདི་གས་བསོད་བདེ་ཆེན་པོ་རེད། ཡིན་ནའི་ནོར་བུ་རང་ལ་ཡོད་དུས་བདག་པོ་རྒྱབ་ཤེས་པ་བྱས་འདི་གལ་ཆེན་པོ་རེད། ད་འདི་ག་རེ་ལབ་ཀྱི་ཡོད་རེད་ལབ་པ་ཡིན་ན། ཕ་མ་ཆུང་དུས་ནས་གསོ་དུས་དཀའ་ལས་ག་ཚོད་ཡོད་རེད། ད་སོ་སོ་ཕ་མ་བྱེད་དུས་ཧ་གོ་རོ། ད་ཡིན་ནའི་བློ་ཕམ་གཅིག་ལ་ང་ཚོ་བསྡད་པའི་སྐབས་ལ་མི་ཟེར་མཁན་འདི་ཤི་བསྡད་དུས་སྒང་ལ། ད་བར་དུ་ལ་ཅིག་མང་པོ་ཅིག་ཡོང་གི་ཡོད་རེད་བ། ད་ཅིག་མ་མཐུན་པ་འདི་འདྲས་ཆ་འདི་སྒང་ལ་མང་པོ་ཅིག་ཡོང་དུས་སྒང་ལ་དེ་ནི་ཅིག་ཏེས་ཏེས་ཡོང་གི་ཡོད་རེད་དེ། ཡིན་ནའི་ཁ་ཤས་ཀྱིས་ད་བློ་ཕམ་གྱི་གནས་སྟངས་དེ་འདྲས་ཡོང་གི་ཡོད་རེད་བ། ད་ང་ཚོ་སྤྱི་ཚོགས་ནང་ད་དཔེར་ན་ཕྱིའི་རྒྱལ་ཁབ་ཏུ་དང་པོ་ཉིད་ལ་ཕ་མ་འཐེན་མ་ཐུབ་པའི་དཀའ་ངལ་འཐེན་ནས། ད་སོ་སོའི་གི་དམིགས་ཡུལ་གཅིག་དེ་སོ་སོའི་སྤུ་གུ་ཡོད་རྒྱུ་ཡིན་པ་བྱས་ཏེ་ཕ་མ་ལྟ་ཉན་བྱེད་དུས། ད་ཕ་མ་གི་སྤུ་གུ་ལྟ་ཡོང་བསམ་བྱས་ཚུར་ཁྲིད་ཡོང་། དམིགས་ཡུལ་གྱི་འདི་འདྲས་བྱས་བྱས། ད་བེད་སྤྱོད་བཏང་བ་འདྲ་བོ་ཆགས་ཀྱི་ཡོད་རེད་བ། ད་སྤུ་གུ་དེ་ཆེན་པོ་ཆགས་འདུག་དེ་ནས་ཕ་མ་ལ་ཡང་ཞེ་དྲག་ཡ་མ་བྱས་པ་བྱས། དེ་ནས་ཁ་ཤས་རྒན་གསོ་ཁང་བཏང་བཞག་ཡ་དང་། ཨ་ནི་ཁ་ཤས་ལོགས་ཀ་བསྡད་བཅུག་ཡ་དང་། ནང་ནས་མར་ཕུད་ཡ་དང་། འོ་དེ་འདྲས་ཀྱི་གནས་སྟངས་དེ་འདྲས་ཡོང་བ་ཡིན་ན། དཔེ་བློ་ཕམ་གནས་ཚུལ་རེད། ད་བློ་ཕམ་ཡ་རེད་བ། དེ་ཚོ་ལས་རྒྱུ་འབྲས་དང་དེ་ནས་སྐྱིད་པོ་ཡོང་གི་མ་རེད། མི་ཚེ་ལྷག་མ་དེ། འོ་དེ་འདྲས་མ་གནང་རོགས་བྱས། ཕ་མ་ཟེར་མཁན་དེ་ཨ་མ་དམིགས་བསལ་གྱི་དཔེ་མ་སྲིད་ཀྱི་གལ་ཆེན་པོ། རིན་ཐང་ཡ་ཁུ་ཡ་མེད་རྒྱུ་གི་རིན་ཐང་དེ་འདྲས་ཅིག་ཆགས་བསྡད་ཡོད་རེད་བ། འདི་གཅིག་ཞུ་སྙིང་བྲོ། འདི་ནང་ནས་དམིགས་བསལ་གྱི་ང་ཚོ་བོད་པའི་གི་ལས་དབང་འདི་སྒང་ལ་ཞུ་བ་ཡིན་ན། ད་འཛམ་བུ་གླིང་གི་ནང་ལ་བོད་པ་ཟེར་མཁན་འདི་ཚང་མ་འཐོར་བསྡད་ཡོད་རེད། སོ་སོ་ཕ་མ་བུ་ཕྲུག་མཉམ་དུ་བསྡད་ཡ་མེད་པ་བྱས། ཨ་ནི་སོ་སོའི་གི་ད་མི་ཚེ་མདུན་ལམ་འདི་ཡག་ག་ཆགས་ཡ་ཆེད་དུ་ཨ་ནི་ཕྱི་རྒྱལ་ལ་ཕྱི་རྒྱལ་ཁབ་ལ་ཕྱིན། འོ་འདི་འདྲས་ཀྱི་དཀའ་ངལ་ཅིག་སྒང་ལ་ད་ལུང་པ་མེད་ཡོད་དུས་སྒང་ལ་འགྲོ་ཆོག་ཆོག་བསྡད་ཆོག་ཆོག་འདི་འདྲས་ཡོད་མ་རེད་བ། ཞུ་དགོས་ཞུ་ཡ་དགོས་ཀྱི་ཡོད། ད་ཁ་ཤས་ཀྱིས་དཔལ་འབྱོར་བསགས་བསགས་ཁྲག་བསགས་རྣག་བསགས་བྱས་བྱས་རྒྱ་གར་ནས་ཨ་ནི་པེ་ཤག་འདི་ཚོ་ཡ་ད་ཨ་ནི་བི་ཟ་དང་འདི་ཚོ་ཉོ་གི་ཡོད་རེད། འཚོང་གི་ཡོད་རེད། ད་ནག་ཚོང་བྱེད་མཁན་མང་པོ་ཡོད་རེད་བ། དེ་འདྲ་ལ་སྤྲད་ནས་ཨ་ནི་ཡོང་གི་ཡོད་རེད། ད་ནང་ཁ་བྲལ་ནས་ཡོང་གི་ཡོད་རེད་བ། ད་ཁ་ཤས་ཀྱིས་འདི་འདྲ་བྱས་ནས་ཁེ་ཕན་ལེན་ནས་པེ་ཤག་ཟ་མཁན་དཔེ་མང་པོ་ཡོད་རེད་བ། དཀའ་ལས་རྒྱབ་རྒྱབ་རྒྱབ་དེ་ལ་སྤྲད། བི་ཟ་དེ་མ་རག་ཕར་ཕྱི་ལོགས་ལ་འགྲོ་ཡ་མ་རག་དེ་འདྲའི་བྱེད་རྒྱུ་དཀའ་ངལ་འཕྲད་རྒྱུ་དེ་ད་ང་ཚོ་བོད་པའི་གི་ནང་ལ་སྤྱི་ཚོགས་ཀྱི་ནང་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་དེ་འདྲའི་ཅིག་གི་ལ་བསམ་བློ་ཡག་པོ་ཅིག་བཏང་བ་ན་ང་ཚོ་མི་ཚེ་ཐུང་ཐུང་འདི་གི་ནང་ལ་སོ་སོ་ཅིག་གཉེན་ཚན་ནང་མི་འདི་ཚོ་འཁྲིས་ལ་མེད་པ་བྱས། དཀའ་ལས་རྒྱབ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 ། བསམ་བློ་ཡག་པོ་ཞིག་བཏང་བ་ཡིན་ན་ང་ཚོའི་མི་རིགས་འདི་དངོས་གནས་བྱས་ན་ཇུ་ཝིཤ་འདྲ་བོ་དགོས་ཀྱི་ཡོད་རེད་བ། ཇུ་ཝིཤ་གི་མི་རིགས་འདྲ་བོ། ད་འདི་ང་ཚོ་ཡོད་མ་རེད་ད། ད་ང་ཚོའི་གི་སྤྱི་ཚོགས་ཀྱི་ནང་ལ་གནས་སྟངས་དེ་ཅིག་ཕྱི་རྒྱལ་ཁབ་ལ་བསྡད་བཞག་རྒྱུ་དེ་ཚོ་ད་གཞི་དེ་ག་ལ་ག་ཙམ་ཆགས་ཡོད་རྒྱུ་དེ་ཚོ་དེ་ནི་ག་ལ་ག་ཙམ་ཅིག་ཡག་པོ་ཡོད་དུས་དེ་ནི་སྤྱི་ཚོགས་ཀྱི་ནང་ལ་ཨ་ནི་ཆབ་སྲིད་འགོ་ཚུགས་ཀྱི་འདུག་ཆབ་སྲིད་འགོ་མ་ཚོས། ཨ་ནི་འདྲ་མི་འདྲ་བྱས་བྱས་སྤྱི་ཚོགས་དཀྲུགས་ནས་ཕར་འཕྲལ་ཕུགས་རྒྱང་གསུམ་ལ་མ་ལྟ་བ་བྱས། སོ་སོའི་གི་གནས་སྐབས་ཀྱི་མདུན་ལ་ག་རེ་མཐོང་དགོས་ན་འདི་རང་ལ་ལྟ་ནས་ཐག་རིང་པོ་འདི་མ་མཐོང་བ་བྱས། འདི་འདྲས་བྱས་ནས་ཨ་ནི་སྤྱི་ཚོགས་འཁྲུག་ཆ་དོད་པོ་ཆགས་ཡ་དང་སྤྱི་ཚོགས་བག་ཤ་དེ་ཡ་དེ་གནས་སྟངས་འདི་འདྲས་ཆགས་ཀྱི་ཡོད་རེད། ད་ང་ཚོས་ཀྱི་བསམ་བློ་ཞིག་བཏང་དང་བོད་མི་རིགས་འདི་རེད་བ། ལུང་པ་ག་ས་ག་ལ་འཐོར་ནས་ཤ་ཚ་ཡ་མ་རེད། སྙིང་རྗེ་ཡ་མ་རེད། རེད་བ། ཡིན་ནའི་ད་འདི་སྙིང་རྗེ་འདི་ཡུལ་འདི་ཡོད་མ་རེད། གང་ཡིན་ཟེར་ན། ནང་ཁུལ་ལ་ཡ་ད་དགྲ་ཆགས་ནས་ཕྱོགས་པ་ཕྱོགས་པ་ཆགས་ནས་རེད་བ། ཆོལ་ཁ་ཆོས་ལུགས་སྒང་ལ་ཆགས། ངའི་གི་ཨ་ནི་ལྟ་བ་ལངས་ཕྱོགས་གཅིག་པ། ཁོའི་ལྟ་བ་ལངས་ཕྱོགས་གཅིག་པ། འདི་འདྲ་གཅིག་རེད། ད་ད་རིང་གི་ངའི་གི་ད་ཞུ་དགོས་ཡ་དེ། ཨ་མ་ཟེར་མཁན་འདི་རྩ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ང་རང་ཚོ་གི་རེད་བ། ཨ་ནི་སོ་སོ་གི་ནུ་བོ་འདི་བདག་པོ་ཡག་པོ་རྒྱག་དགོས་རེད། བྱམས་སྐྱོང་ཡག་པོ་ཅིག་ཞབས་ཕྱི་ཡག་པོ་ཞུ་དགོས་ཀྱི་ཡོད་རེད། ང་ཚོ་ཆུང་དུས་སྐབས་ལ་ཕ་མ་ལ་ཡ་ད་ཁ་ལན་སློག་གི་ཡོད་རེད། ཨ་ནི་ད་ག་འདྲ་ཁ་མ་ཉན་ནས་ཨ་ནི་དཀའ་ངལ་མང་པོ་བཟོ་གི་ཡོད་རེད། ཕ་མའི་གི་བརྩེ་བ་འདི་ཨ་ནི་ང་ཚོས་ཀྱི་དངོས་གནས་ཁོ་ར་པད་ཁོ་ར་བཤད་མ་ཐུབ་པའི་གི་བརྩེ་བ། དེ་འདྲའི་གི་བརྩེ་བ་ཆེན་པོ་ཡོད་རེད། ཨ་མའི་གི་སྤུ་གུ་ལ། འདི་ང་ཚོས་ཀྱི་ཚོར་ཐུབ་པ་ཡིན་ན་གལ་ཆེན་པོ་ཞེ་པོ་རེད། ད་རེས་དམིགས་བསལ་གྱི་ཨ་མའི་ཉིན་མོ་གཅིག་པོ་མ་ཡིན་པ་དུས་རྒྱུན་དུ་ཨ་མ་ཟེར་མཁན་འདི་ལ་ཨ་ནི་བརྩེ་བ་བྱམས་སྐྱོང་བྱེད་ཡ་འདི་གལ་ཆེན་པོ་ཞེ་པོ་རེད། དེ་ནས་ཨ་མའི་ཉིན་མོ་ཟེར་ཡ་འདི་དགོས་པ་རྒྱུ་མཚན་ཆགས་ཀྱི་ཡོད་རེད། གཞན་པ་ཨ་མའི་ཉིན་མོ་དེ་ལ་ཡ་པར་འདྲ་མི་འདྲ་ཕེ་སི་བུག་ནང་བླུགས་བྱས། ཨ་ནི་དངོས་ཡོད་ཀྱི་གནས་སྟངས་ཀྱི་སྒང་ལ་རྒྱབ་ལྗོངས་འགྲོ་དུས་སྒང་ལ་ཉི་མ་རྟག་པར་ཕར་གདོང་ནག་པོ་སྟོན། ནང་ལ་ཡོད་དུས་གདོང་ནག་པོ་སྟོན། དེ་ནི་འདྲ་མི་འདྲ་བཀའ་བཀྱོན་འདྲ་ཞིག་བཏང་། ཤ་ཚ་ཡ་རེད་བ་ད། སོ་སོས་ག་འདྲས་སྐྱོང་ཡོད་རེད་ཆུང་ཆུང་སྐབས་ལ། དེ་འདྲས་ཀྱི་གནས་སྟངས་ཁག་པོ་སྐབས་ལ་ག་འདྲས་གསོས་ཡོད་རེད་རེད་བ། འདི་མཁྱེན་པའི་ཐོག་ནས་རྣམ་པ་ཚོ་གནང་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་ད་ད་རིང་མཐའ་མ་འདི་ལ་ཡ་ཨ་ནི་ མཇུག་བསྡོམས་མ་ཞུས་སྔོན་ལ་རྣམ་པ་ཚོ་ཚང་མ་ལ་ཡ། ཕ་མའི་དུས་དྲན་འདི་ལ་ཡ། སེམས་ཀྱི་ནང་ལ་ཡིན་གཅིག་མིན་གཅིག་སེམས་ཀྱི་ནང་ལ་ཕ་མ་ཟེར་མཁན་འདི་ད་ག་ཚད་བར་དུ་བསྡད་ཀྱི་ཡོད་མེད་དེ་ང་ཚོ་མི་ཚང་མ་མི་རྟག་པ་ཡིན་དུས་གང་ལ་ཧ་གོ་མ་རེད་བ། བསྡད་པའི་རིང་འདི་ལ་སོ་སོ་གི་ད་རིང་ནི་ཨ་ནི་སེམས་ཀྱི་ནང་ལ་དམ་བཅའ་བཞག་ནས་ཕ་མ་ལ་ད་ད་རིང་ནི་ངས་སེམས་གནོད་ཀྱི་མེད། གནོད་བཅུག་གི་མེད། ཨ་ནི་ཁོང་ཚོ་ལ་ཕ་མ་ལ་ང་ཚོ་བྱམས་སྐྱོང་བྱེད་ཀྱི་ཡིན་ཟེར་བ། ཨོ། ཨ་ནི་ཕ་མ་ལ་སེམས་པ་སྐྱིད་པོ་བཟོ་གི་ཡིན་ཞེས་བྱས་ད་རིང་ནི་སོ་སོའི་གི་ཕ་མའི་གི་ཉིན་མོ་འདི་ལ་ཡ་དམ་བཅའ་བཞག་ཐུབ་པ་ཡིན་ན་དཔེ་མ་སྲིད་ཡག་པོ་ཡོད་རེད་བསམ་གི་འདུག་ར། འོ་འདི་འདྲས་ཅིག་ཞུ་ཡ་ཡིན། ཚང་མ་ལ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡ།